ད་རེས་ཉེ་ཆར་རེས་གཟའ་ཟླ་བའི་ཉིན་མོ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་འགན་འཛིན་ལྷན་ཁང་གི་ལོ་རེའི་ཚོགས་ཆེན་ཐེངས་51པ་དབུ་འཛུགས་ཀྱི་ཐོག་ལ། ལྷན་ཁང་གི་གཙོ་འཛིན་ལྕམ་མི་ཤེལ་བྷེ་ཤི་ལེཊ་གྱིས་ཁོང་རང་ལས་དུས་གཉིས་པ་ཞིག་གནང་རྒྱུ་མིན་པའི་གསལ་བསྒྲགས་དེ་གནང་ཡོད་པ་རེད། As my term as High Commissioner draws དེ་རིང་ཚོགས་ཆེན་ཐེངས་51པ་འདིའི་ཐོག་ནས་ངའི་ལས་དུས་མཐའ་མ་དེ་ཡིན། ལྷན་ཁང་འདི་ནི་ང་ཚོའི་འཐུས་མིའི་ཁྲོད་དུ་མི་མཐུན་པའི་ཁྱད་པར་ཆེན་པོ་ཡོད་མིན་ལ་མ་ལྟོས་པར། འགྲོ་བ་མིའི་སྤྱི་ཚོགས་འདིའི་ནང་ལ་ཐོབ་ཐང་སྲུང་སྐྱོབ་དང་གོང་འཕེལ་གཏོང་རྒྱུར་བསྟི་གནས་ཤིག་ཏུ་མུ་མཐུད་ནས་གནས་ཀྱི་རེད། འོན་ཀྱང་ལྕམ་མི་ཤེལ་བྷེ་ཤི་ལེཊ་གྱིས་ལས་དུས་གཉིས་པ་ཞིག་གནང་རྒྱུ་མིན་པའི་ཐག་གཅོད་འདིའི་རྒྱུ་མཚན་གསལ་བཤད་གནང་མེད་པ་རེད། ད་ཆ་དགུང་གྲངས་70ལ་ཕེབས་པའི་ལྕམ་བྷེ་ཤི་ལེཊ་གྱིས་ད་ལྟ་བར་དུ་ཁོང་རང་ལས་དུས་གཉིས་པ་ཞིག་གི་གནང་མིན་གྱི་ཐད་ལ་གསལ་ཁ་མེད་པར་བཞུགས་ཡོད་ཀྱང་། ད་རེས་ཀྱི་གསལ་བསྒྲགས་འདིའི་ཐོག་ནས་རིང་མིན་ཕྱི་ཟླ་8པའི་ནང་ལ་ཁོང་གིས་ལོ་བཞིའི་ལས་དུས་ཀྱི་འགན་དབང་འདི་མཇུག་བསྡོམས་གནང་རྒྱུ་ཡིན་པ་རེད། ཉེ་ཆར་ཟླ་ཤས་ཀྱི་དུས་རིང་ལ་ཁོང་གིས་འགྲོ་བ་མིའི་ཐོབ་ཐང་གི་གནད་དོན་གྱི་ཐོག་ལ་ཕྱག་ལས་གནང་ཕྱོགས་ཀྱི་ཐད་ལ་བསམ་ཚུལ་དང་ཚོད་དཔག་འདྲ་མིན་ཞིག་བྱུང་ཡོད་པ་དང་། རྒྱལ་སྤྱིའི་སྲིད་གཞུང་ཁག་དང་གཞུང་འབྲེལ་མིན་པའི་སྒྲིག་འཛུགས་ཁག་གིས་ལྕམ་མི་ཤེལ་བྷེ་ཤི་ལེཊ་གྱིས་དམིགས་བསལ་ཉེ་ཆར་རྒྱ་ནག་གི་ནང་ལ་གཟིགས་སྐོར་འདིའི་དུས་རིང་ལ། རྒྱ་ནག་གི་ནང་ལ་འགྲོ་བ་མིའི་ཐོབ་ཐང་ལ་བརྩི་མེད་ཕྱོགས་འགལ་གྱི་བྱས་ཉེས་ཚབས་ཆེའི་སྐྱོན་བརྗོད་ཀྱི་གནས་ཚུལ་ཁག་གི་ཐོག་ལ་དགོངས་ཚུལ་ལངས་ཕྱོགས་དེ་དག་ཞི་འཇམ་ལྷོད་ཡངས་ཤིག་འཛིན་ཚུལ་དེ་ལ་སྐྱོན་བརྗོད་ཤུགས་ཆེ་གནང་ཡོད་པ་རེད། དེར་བརྟེན་ཨ་མི་རི་ཀ་གཙོས་པའི་ནུབ་ཕྱོགས་པའི་སྲིད་གཞུང་ཁག་གིས་རྒྱ་ནག་སྲིད་གཞུང་གིས་ལྕམ་མི་ཤེལ་གྱི་གཟིགས་སྐོར་འདིའི་ཐོག་ལ་ཆ་རྐྱེན་བཀོད་འདོམས་བྱས་པའི་རྐྱེན་གྱིས། ཁོང་གིས་རྒྱ་ནག་གི་ནང་ལ་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ངོ་མའི་ཐོག་ལ་རང་དབང་ལྡན་པ་དང་ཕྱོགས་ཡོངས་ཀྱི་ཞིབ་འཇུག་ཞིག་གནང་ཐུབ་ཡོད་མ་རེད་ཅེས་གསུངས་ཡོད་པ་རེད། ལྕམ་མི་ཤེལ་བྷེ་ཤི་ལེཊ་གྱིས་ཉེ་ཆར་རྒྱ་ནག་གི་ནང་ལ་གཟིགས་སྐོར་འདི་ནི་ལོ་ངོ་17གྱི་ནང་ལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་འགན་འཛིན་ལྷན་ཁང་གི་གཙོ་འཛིན་ཞིག་གིས་རྒྱ་ནག་གི་ནང་ལ་གཟིགས་སྐོར་གནང་བ་ཐོག་མ་དེ་ཡིན་པ་རེད། དེ་ལྟར་ན་ཡང་ད་རེས་ལྕམ་བྷེ་ཤི་ལེཊ་གྱིས་རྒྱ་ནག་གི་ནུབ་ཕྱོགས་ཞིང་ཆེན་ཤིན་ཅང་གི་ནང་ལ་གཟིགས་སྐོར་དུ་ཕེབས་ཡོད་ཀྱང་། འགྲོ་བ་མིའི་ཐོབ་ཐང་སྒྲིག་འཛུགས་ཁག་དང་སྲིད་གཞུང་ཁག་གིས་ཁོང་གིས་ཤིན་ཅང་གི་ནང་ལ་ཡུ་གུར་བ་གཙོས་པའི་ཁ་ཆེ་གྲངས་ཉུང་མི་རིགས་ཀྱི་ཐོག་ལ་རྒྱ་ནག་སྲིད་གཞུང་གི་བཙན་གནོན་གྱི་སྲིད་བྱུས་འདིའི་སྐོར་ལ་ད་རེས་ཀྱི་གཟིགས་སྐོར་འདིའི་སྔོན་དུ་ལས་དོན་སྙན་ཐོ་ཞིག་འདོན་སྤེལ་གནང་མ་ཐུབ་པ་དེར་ཕྱོགས་མང་པོས་སྐྱོན་བརྗོད་གནང་ཡོད་པ་རེད། དེར་བརྟེན་རེས་གཟའ་ཟླ་བའི་ཉིན་མོ་ལྕམ་བྷེ་ཤི་ལེཊ་གྱིས་ལས་དོན་སྙན་ཐོ་འདི་ལ་བསྐྱར་ཞིབ་གནང་སྟེ་སྲིད་གཞུང་ཁག་ལ་སྙན་འབུལ་ཞུ་རྒྱུ་ཡིན་ཞེས་གསུངས་ཡོད་ཀྱང་དུས་ཚིགས་ངེས་གཏན་ཞིག་གསུངས་མེད་པ་རེད། ལོ་ཤས་ཀྱི་སྔོན་དུ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་དྲི་ཞིབ་ཚོགས་པ་ཞིག་གིས་ལས་དོན་སྙན་ཐོ་ཞིག་འདོན་སྤེལ་གནང་བ་དེའི་ནང་ལ། རྒྱ་ནག་སྲིད་གཞུང་གིས་ཤིན་ཅང་གི་ཡུ་གུར་བ་མི་རིགས་གཙོས་པའི་ཁ་ཆེ་གྲངས་ཉུང་མི་རིགས་ས་ཡ་1ལྷག་ཙམ་ཞིག་བསྒྱུར་བཅོས་བཀག་ཉར་ཁང་ཁག་ཏུ་བསམ་བློའི་བསྒྱུར་བཀོད་སློབ་གསོ་དང་ངལ་རྩོལ་བཀོལ་སྤྱོད། བུད་མེད་ལ་བཙན་དབང་གིས་སྐྱེ་སྒོ་གཅོད་པ་སོགས་ཀྱི་གདུག་རྩུབ་ཆེ་བའི་སྲིད་བྱུས་ལག་ལེན་བསྟར་གྱི་ཡོད་པའི་གནས་ཚུལ་ཁག་ཅིག་ཕྱིར་བསྒྲགས་གནང་ཡོད་པ་རེད། ཨ་མི་རི་ཀའི་སྲིད་གཞུང་གིས་རྒྱ་ནག་སྲིད་གཞུང་གིས་ཤིན་ཅང་གི་ནང་ལ་སྲིད་བྱུས་དེ་དག་ནི་མི་རིགས་སྡེབ་གསོད་རྩ་གཏོར་གྱི་བྱ་ཐབས་ཤིག་ཡིན་པའི་སྐྱོན་བརྗོད་གནང་ཡོད་ཀྱང་། རྒྱ་ནག་པེ་ཅིན་སྲིད་གཞུང་གིས་ཤིན་ཅང་གི་ནང་ལ་བཀག་ཉར་ཁང་འདི་དག་ནི་མཐར་ལྷུང་བར་དམ་དྲག་དང་། མི་མང་ལ་ལག་ཤེས་སློབ་གསོ་དང་སྦྱོང་བརྡར་གྱི་བསྟི་གནས་ཡིན་ལུགས་འགྲེལ་བརྗོད་བྱས་ཏེ། ཨ་མི་རི་ཀའི་སྐྱོན་བརྗོད་དེ་དག་ལ་ངོས་ལེན་བྱེད་ཀྱི་མེད་པ་རེད།